འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་479་དེ་གཅིག་གསན་ན་ཟེར། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་479་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ད་དེ་ད་ང་ཚོ་མདང་དགོང་དེ་བ་རང་ཚོ་ང་ཚོ་དེ་འདྲ་སྤྱི་ཟླ་10་པ་ཡི་དེ་འདྲ་ཚེས་25་དང་26་དེ་ཚོ་ནང་ལ་དེ་འདྲ་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་འདྲ་ང་ཚོ་ཕེ་ཨ་རི་གི་ནང་ལ་དེ་ག་ད་འཚམས་གཟིགས་ཤིག་སླེབས་ཡོད། དེ་རིང་ག་ད་གནས་ཚུལ་ཅིག་ག་ད་ཅིག་ཐོན་བསྡད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་ཁ་སང་གི་བདུན་ཕྲག་ནང་ལ་ད་ད་ང་ཚོ་རྒྱ་ནག་དང་ད་ད་ཧྥི་ལི་པིན་གཉིས་དེ་ཡང་ད་ང་ཚོ་ཕེ་ད་ལྷོ་རྒྱ་ནག་གི་དེ་རེད། ད་ང་ཚོ་དེ་མཚོ་གི་བདག་དབང་ལ་གཞིགས་བྱས་ཡང་ཕེ་ཁོ་གཉིས་དཀའ་ངལ་འདྲ་བོ་ཞིག་ག་ད་བྱུང་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་ལ་བརྟེན་བྱས་ད་ད་མདང་དགོང་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ག་ད་དེ་དང་འབྲེལ་ཡོད་དེ་ནས་ག་ད་སྐད་ཆ་དེ་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ཙམ་དེ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་དེ་གང་ལྟར་ད་ལྟའི་ཆར་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་ཁོ་གཉིས་གང་ལྟར་འཛིང་ངེས་དེ་གང་ལྟར་ཏིག་ཙམ་གང་ལྟར་ད་ཤུགས་ཆེ་རུ་འགྲོ་གང་ལྟར་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེ་ཡང་དེ་ད་ང་ཚོ་དམག་ས་ལ་ཡི་སྐབས་སུ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་དེ་རེད་ས་ཁུལ་དེ་ད་ཀུ་པན་ས་གཅིག་རེད། ཨ་ནི་ད་ང་ཚོ་ཡུཀ་རེན་ལྷོ་ཡི་དེ་རེད་ད་ས་ཁུལ་དེ་ད་ཁེར་སོན་ཡོད་རེད་བ། འོ་ད་དེ་ཚོ་ནང་ལ་ད་ལྟའི་ཆར་ཁོ་གཉིས་གང་ལྟར་འཛིང་ངེས་དེ་གང་ལྟར་ཏིག་ཤུགས་ཆེར་འགྲོ་བཞིན་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དེ་ད་མདང་དགོང་དང་ངས་དེ་ད་བརྙན་ཐུང་དེ་ད་478་ཀྱི་ནང་ལ་ངས་སྐད་ཆ་ཅིག་ག་རེ་བཤད་ལབ་ན་ད་དེ་ད་ང་ཚོ་ད་ལྟ་མདང་དགོང་ཐོག་ཏུ་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད་དེ་ཕེ་ད་ད་དེ་ག་རེ་ཟེར་ད་ད་ས་ཁུལ་ཁེར་སོན་ནང་ལ་ཡོད་རྒྱུ་ད་ད་ཡུཀ་རེན་གྱི་སྤུ་གུ་དེ་ཚོ་གང་ལྟར་ད་ཉེན་སྐྱོབ་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་ད་དེ་གི་ཉེན་སྐྱོབ་བྱེད་ཀྱི་རྒྱུ་མཚན་དེ་ཡང་ད་གང་ལྟར་ད་ད་སང་ཉིན་གནངས་ཉིན་ཚོ་གང་ལྟར་ག་ཕེ་གང་ལྟར་ཁེར་སོན་གྱི་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་དེ་རེད་འཛིང་ངེས་གང་ལྟར་ད་ཉེན་ཁ་ཞིག་ལ་གཞིགས་བྱས་ནས་དེ་རིང་གང་ལྟར་སྤུ་གུ་ཚོ་གང་ལྟར་ཅིག་སྐྱབས་ཀྱི་འདུག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ཡང་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡང་དེ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་ད་ད་ས་ཁུལ་དེ་ད་ཀུ་པན་ས་ཡོད་རེད་བ། འོ་ད་དེའི་ནང་ལ་ཡོད་རྒྱུ་ཡང་དེ་ད་ཡུཀ་རེན་གྱི་སྤུ་གུ་ཚོ་ཡང་ཉེན་སྐྱོབ་བཟོ་འདྲ་ཅིག་གང་ལྟར་ཅིག་ད་ལྟའི་ཆར་ཅིག་བྱེད་ཀྱི་འདུག་ལབ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ས་ཁུལ་ཀུ་པན་ས་དང་དེ་ད་ད་ཁེར་སོན་ཚོ་འདི་ལ་གང་ལྟར་འཛིང་ངེས་དེ་ཏིག་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་རུ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟ་དེ་ཚོ་ལ་ཏིག་གང་ལྟར་འཛིང་ངེས་ཏིག་ཞེད་སྣང་ཚ་རུ་འགྲོ་གི་ད་གནད་འགག་གཙོ་བོ་ཅིག་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཏིག་ཐབས་ཇུས་ཀྱི་བཟོ་འདྲ་ད་ཁ་ལོ་ད་གསར་བ་ཡིན་ན་རེད། དེ་རེད་གང་ལྟར་ཁོང་ཚོ་ཏིག་གང་ལྟར་དམག་སྤྱི་ཏིག་ཞེད་སྣང་ཚ་བོ་ཞིག་བཏིང་བྱས་ཨ་ནི་གང་ལྟར་ཕེ་དམག་ས་ཡི་ནང་ལ་ཏིག་གང་ལྟར་དེ་རེད་རྒྱལ་ཁ་ཞིག་ཐོབ་ཡ་ཡིན་ནའང་རེད། ཡང་མིན་གང་ལྟར་ཕེ་ནང་ལ་ད་དེ་འདྲ་ང་ཚོ་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཡང་སྒོ་ནས་དེ་རེད་གང་ལྟར་ཟ་ཡ་ཡི་དེ་རེད་གང་ལྟར་དམག་སྤྱི་ཞིག་ད་ལྟའི་ཆར་ཅིག་བཏིང་གི་འདུག་བ། འོ་དེ་འདྲ་གང་ལྟར་དམག་སྤྱི་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ཁོ་གཉིས་ཏིག་སེ་འཛིང་ངེས་དེ་ཤུགས་ཆེར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཆ་བཞག་ན་ད་ང་ཚོ་དེ་འདྲ་དེ་ག་རེ་ཟེར་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་དེ་རེད་ས་ཁུལ་དེ་འདྲ་ཀུ་པན་ས་གཅིག་རེད། ཨ་ནི་དེ་འདྲ་ས་ཁུལ་དེ་འདྲ་ཨེ་ཛུམ་ལབ་མཁན་དེ་རེད་ས་ཁུལ་ཁ་ཤས་རེད་བ། འོ་དེའི་ས་ཁུལ་དུ་ཅི་ད་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་ཁ་སང་ཕལ་ཆེར་ཟླ་བ་དཔེ་དེ་གསུམ་བཞི་གི་སྔོན་ལ་དཔེ་གསུམ་བཞི་གི་སྔོན་ལ་ཁོང་ཚོ་དེའི་ས་ཁུལ་དུ་ལ་དཔེ་དེ་མིག་དེར་ས་རེད་བ། ད་དེ་དཔེར་ན་ད་དེ་ཁ་སང་ད་ང་ཚོ་དབྱར་ཁ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་རེད་ད་ཕར་ར་ཤི་ཡ་ལ་འདི་ཕར་རྒོལ་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགོ་བཙུགས་མ་ད་ཡུཀ་རེན་ཤར་དང་ལྷོ་ཚོ་ལ་ཕར་རྒོལ་དེ་ཅིག་འགོ་བཙུགས་ཡིན་པ། འོ་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཡང་ད་ལྟ་ཡུཀ་རེན་ཤར་དང་ལྷོ་ཚོ་ལ་འཛིང་ངེས་དེ་ག་ལ་ད་དེ་ཉུང་རུ་ར་དང་ཨ་ནི་དེ་གི་ཚབ་ལ་ཨ་ནི་ཁོ་ཚོ་ངོས་ནས་ཡུཀ་རེན་བྱང་ཤར་གྱི་ས་ཁུལ་དེ་འདྲ་ཀུ་པན་ས་དེ་ཚོ་ནས་གང་ལྟར་འཛིང་ངེས་འགོ་བཙུགས་རེད་བ། འོ་དེ་འདྲ་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ས་ཁུལ་ཀུ་པན་ས་ཕྱོགས་དེ་ཚོ་གང་ལྟར་ཟ་ཡ་ཁ་སང་གི་མ་ནས་འཆར་གཞི་ཞིག་བཏིང་ཡ་རེད་བ། འོ་དེ་བཏིང་ཡ་ནང་ལྟར་གང་ལྟར་ད་ལྟའི་ཆར་ད་གང་ལྟར་དེ་ཚོ་ནང་ལ་གང་ལྟར་ད་ཏིག་ས་ཆ་ཟ་ཡ་དེ་རེད་གང་ལྟར་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་རེད་བ། ད་ཡིན་ན་དེ་བྱ་བ་ནང་ལྟར་གྱི་ཡང་ཟ་ཐུབ་ཀྱི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་དེ་རེད་ས་ཁུལ་ཀུ་པན་ས་འདྲ་བོ་དེ་ཚོ་ཆ་བཞག་ན་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ན་ནིང་དགུན་ཁ་ར་ཤི་ཡའི་དམག་མི་རྩ་ནས་ཚུར་ལེན་རྒྱུ་དེ་ས་ཆ་དེ་ར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ན་ནིང་ཚུར་ལེན་ལ་དཀའ་ལས་དེ་འདྲ་རྒྱབ་རྒྱུ་དེ་ཡང་ད་ལྟ་ཕར་ལས་སླ་བོ་གང་དེ་ར་ཅིག་གོ་ལས་དང་ཕར་སླེབས་ཀྱི་མ་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ལམ་སང་ལེན་དེ་གང་ལྟར་ད་ཁག་པོ་འདྲ་ཅིག་ད་གོ་ཆགས་བསྡད་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཁོ་ཚོ་ཕར་ད་ཐབས་ཤེས་བྱེད་འདུག་རེད་བ། ད་ཡིན་ན་ཐབས་ཤེས་བྱེད་པ་ནང་ལྟར་གྱི་ད་ལེན་ཐུབ་ཀྱི་ཡོད་དམ་ད་ང་ཚོ་སང་ཉིན་གནངས་ཚེ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་ད་གནས་སྟངས་ཏིས་གང་ལྟར་ཛ་དྲག་པོ་ལ་འོ་ཡང་ཏིས་གང་ལྟར་ད་གནས་སྟངས་དེ་གང་ལྟར་ཏིས་གང་ལྟར་ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མི་འདུག་ད་ང་ཚོ་དམག་ས་དང་འབྲེལ་ཐོག་ནས་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཡིན་ཡང་ཏིག་ཙམ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་འདི་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད། ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ཕར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ནེ་ཊོ་ཡུ་རོབ་ལ་ཕར་གང་ལྟར་ཏིག་ཙམ་ད་རྣམ་འགྱུར་བསྟན་སྟངས་དང་ཡང་མིན་ན་ཁོང་ཚོ་ལ་ཕར་འབྲེལ་བ་ཞིག་ད་འབྲེལ་བ་བཞག་སྟངས་ཅིག་རེད་བ། འོ་ད་འདི་རྦད་དེ་སྔར་རྒྱུན་བཞིན་ཞེ་པོ་མཁྲེགས་པོ་ཨ་ནི་མཁྲེགས་པོ་ཙམ་མ་རྦད་དེ་ད་མ་རེད། གང་ལྟར་ད་ལྟའི་ཆ་ལ་རྦད་དེ་ཞེད་སྣང་ཚ་རུ་ཞིག་གང་ལྟར་ཅིག་བཏང་བསྡད་འདུག་འོ། ད་དེ་ཡང་དཔེར་ན་འདི་ཞེད་སྣང་ཚ་རུ་ག་འདྲ་བཏང་ཡོད་ས་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་ད་གྲོས་ཚོགས་ད་ལྟ་གོང་མ་གི་ནང་ལ་ཨ་ནི་ཁོ་ཚོ་ངོས་ནས་དེ་རེད་ད་ཁྲིམས་ཀྱི་བཟོ་འདྲ་ཅིག་གང་ལྟར་བཟོ་ཡ་གི་ད་དེ་རེད་ཁྲིམས་ལ་ཡང་དེ་རེད་གང་ལྟར་གྲོས་འཆར་གྱི་བཟོ་འདྲ་ཅིག་གང་ལྟར་ཁོ་ཚོ་འཁུར་ཡ་གི་ཐབས་ཤེས་ཅིག་བྱས་སོང་བ། ཨ་ནི་ད་དེ་གི་གྲོས་འཆར་འཁུར་ཡ་དང་རྡོག་རྡོག་གང་ལྟར་ད་དེ་རེད་ད། གང་ལྟར་ད་ལྟ་ང་ཚོ་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་ད་ང་ཚོ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་དེ་རེད་གང་ལྟར་ད་ཁྲིམས་ཅིག་གང་ལྟར་ཅིག་ཟེར་ཡ་རེད་བ། འོ་དེ་གི་ཁྲིམས་དེ་ལ་སྔོན་མ་ད་ང་ཚོ་ད་རྒྱལ་ཁབ་ཁག་གང་འཚམ་གི་ད་གང་ལྟར་ཁས་ལེན་བཟོ་འདྲ་དང་ཡང་མིན་དེའི་ཁྲིམས་དེ་ལ་གང་ལྟར་བརྩི་བཀུར་བྱེད་ཡ་རེད་བ། ཨ་ནི་དེ་ནང་ད་བརྩི་བཀུར་བྱེད་མཁན་གཅིག་ཁོ་ན་ར་ཤི་ཡ་ཁོ་རང་ད་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁ་སང་ད་ལྟ་ར་ཤི་ཡ་ད་ལྟ་གྲོས་ཚོགས་གོང་མ་ནང་ལ་གང་ལྟར་ད་གྲོས་འཆར་དེ་ག་རེ་རེད་ཟེར་ན། ཨ་ནི་ད་དེ་གི་ཁྲིམས་བརྩི་བཀུར་བྱས་དེ་ཚུར་ཕྱིར་འཐེན་བྱས་དེ་རེད་གང་ལྟར་ཁོང་ཚོས་ད་ཕའི་གྲོས་འཆར་འདྲ་བོ་ཅིག་གང་ལྟར་ད། དང་པོ་ད་ལྟ་ར་ཤི་ཡའི་གྲོས་ཚོགས་གོང་མ་ནང་འཁོད་ཡོད་རེད་བ། འོ་ད་དེ་གྲོས་འཆར་འཁོད་པ་ནང་ད་གི་ཕལ་ཆེར་ད་ད་ལྟ་གང་ལྟར་ད་དེ་གྲོས་འཆར་དེ་གང་ལྟར་ཁྲིམས་འདྲ་བོ་ཅིག་གང་ལྟར་ད་ཆགས་ཀྱི་རེད་ཤག་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་གི་ཁྲིམས་དེ་རིགས་ཕར་ད་ཕྱིར་འཐེན་བྱས་ཡིན་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་དེ་འདྲ་ཕྱིར་འཐེན་བྱས་གྲོས་འཆར་འཁུར་བ་ཙམ་མ་ཟད། ཨ་ནི་ད་དེ་གི་ཁྲིམས་དང་འབྲེལ་བའི་ཐོག་ནས་གང་ལྟར་དེ་རིགས་ད་ང་ཚོ་ཕྱིར་འཐེན་བྱས་ཡིན་པ་དེ་རིགས་གང་ལྟར་རྣམ་འགྱུར་དེ་ཡང་ད་གང་ལྟར་མདང་དགོང་དུ་གང་ལྟར་ལག་ལེན་ཁོ་རང་ཁྲིད་ནས་བསྟན་ཡོད་རེད་བ། ད་དེ་ལག་ལེན་ཁྲིད་དེ་ག་འདྲ་བསྟན་ཡོད་ཟེར་ན། ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་མཚོ་ད་ང་ཚོ་ཁ་ལོ་ད་ཆུ། བར་སྣང་ས་དེ་གསུམ་ཆ་ནས་བརྒྱུད་བྱས་ཨ་ནི་ཁོ་ཚོ་ངོས་ནས་དེ་རིགས་ཀྱི་ད་རྡུལ་ཕྲན་མཚོན་ཆ་ཡང་མིན་ན་གང་ལྟར་ཏིག་མཚོན་ཆ་ཞེད་སྣང་ཚ་པོ་དེ་ཁོ་ཚོ་གི་ད་ཚོད་ལྟ་དེ་འདྲ་ཅིག་བྱས་རེད་བ། ཨ་ནི་ད་དེ་ཚོ་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ལྟ་ད་དེ་གི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིགས་ད་ཁྲིམས་ནང་ལ་ཡོད་པ་ནང་ལྟར་གྱི་ད་ལྟ་རྡུལ་ཕྲན་མཚོན་ཆ་འགོ་ནས་མ་བཟོ་བ་ཡིན་ནའང་རེད། ཡང་མིན་གང་ལྟར་རྡུལ་ཕྲན་མཚོན་ཆ་འགོ་ནས་ཚོད་ལྟ་བྱས་མེད་ལབ་མཁན་དེ་རིགས་ཀྱི་ཁྲིམས་དེ་ལ་ད་རྦད་དེ་བརྩི་བཀུར་མེད་མདོག་མདོག་དེ་རྣམ་འགྱུར་བསྟན་བྱེད་དུས། ཨ་ནི་ཁོང་ཚོ་མདང་དགོང་ད་དེ་འདྲའི་གང་ལྟར་ཕེ་ད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་པོ་གང་ལྟར་ད་ཚོད་ལྟ་བྱས་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དང་པོ་ད་ང་ཚོ་བར་སྣང་བརྒྱུད་ལབ་ཡོད་སྐབས་སུ་ད་རྡོག་རྡོག་ད་ང་ཚོ་གནམ་གྲུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཅིག་ད་གང་ལྟར་ད་གནམ་གྲུ་བརྒྱུད་ནས་གང་ལྟར་ཞུ་ཡ་ཞིག་ཆགས་བསྡད་རེད་བ། ཨ་ནི་དེ་ལྟར་ད་ང་ཚོ་ས་ལབ་ཡོད་སྐབས་སུ་ད་གང་ལྟར་ས་ནས་ཡ་རྡུལ་ཕྲན་མཚོན་ཆ་བཏང་བྱས། ཨ་ནི་ད་དཔེར་ན་ང་ཚོ་ར་ཤི་ཡ་ནས་ཕར་ཡུ་རོབ་ཕྱོགས་ལ་གཡུག་ཡ་རེད་བ། འོ་དེ་འདྲ་རོ་ཚོད་ལྟ་ཅིག་བྱས་རེད་བ། ཨ་ནི་དེ་ལྟར་ང་ཚོ་མཚོ་ནས་ཆུ་ནས་ལབ་ཡོད་སྐབས་སུ་ད་ང་ཚོ་ད་དེ་རེད་ཨ་ད་ཆུ་འཛུལ་དམག་གྲུ་ཡོད་ད་ང་ཚོ་སབ་མ་རིན་ལབ་མཁན་རེད་བ། འོ་དེ་འདྲ་བརྒྱུད་བྱས་ཨ་ནི་ཁོ་ཚོས་ཕེ་གང་ལྟར་ཚོད་ལྟ་ཅིག་གང་ལྟར་ཅིག་བྱས་བསྡད་ཤག་རེད་བ། འོ་དེ་ཚོ་ལ་ད་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ད་ཕར་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཨ་རི་ལ་ཕར་ད་ཞེ་པོ་ཞིག་གང་ལྟར་ད་རྣམ་འགྱུར་དེ་མ་སོང་མཁྲེགས་པོ་ཞེ་པོ་ཞིག་བསྟན་ཡ། ཡང་མིན་ན་གང་ལྟར་ད་རྦད་དེ་ཁ་ལ་ང་ཚོ་ད་གང་ལྟར་ད་རྒོལ་ལན་དང་མ་སོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་སོང་ད་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་འདྲ་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ད་ང་ཚོ་དེ་རེད་ད་ཆབ་སྲིད་ཀྱི་ལག་ཆ་ལབ་རེད་གང་ལྟར་དེ་རིང་ང་ཚོ་ཁ་ལོ་ད་ཏིས་གང་ལྟར་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་རྗེས། ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཨ་རི་ད་ཚོ་ལ་གང་ལྟར་སྡིགས་ར་འདྲ་བོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་ཅིག་སྤྲད་བསྡད་འདུག་རེད་བ། ད་ལྟ་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ནེ་ཊོ་དེ་ཚོ་ངོས་ནས་ད་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས། ཨ་ནི་མཐའ་མ་དེ་ལ་རྦད་དེ་ད་ཁོ་ཚོ་གི་དམག་མི་ཚོ་ལ་བཏང་བྱས་ན་ར་ཤི་ཡ་ལ་དཀའ་ངལ་སྤྲད་ཡོད་ན། ཨ་ནི་ར་ཤི་ཡས་གང་ལྟར་རྡུལ་ཕྲན་མཚོན་ཆ་གཞུ་ཆོག་ཆོག་ཡིན་ད་ལབ་ཆོག་དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་རེད་བ། ཨ་ནི་ད་དེ་གི་དཔེ་རྣམ་འགྱུར་བསྟན་སྟངས་དེ་ཡང་དཔེ་ད་ལྟ་ཁ་རོ་ད་ང་ཚོ་རྦད་དེ་ཆུ་ས་བར་སྣང་ཚང་མ་བརྒྱུད་ནས་ག་ནས་ཡང་ད་གང་ལྟར་གཡུག་ཆོག་ཆོག་ཡིན་ད་ལབ་ཆོག་དེ་འདྲའི་གང་ལྟར་དཔེ་རྣམ་འགྱུར་དེ་ད་གང་ལྟར་མདང་དགོང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་བསྟན་བསྡད་ཤག་རེད་བ། དེ་བྱས་ད་དེ་ཡིན་དུས་ད་ང་ད་ལྟ་དེ་ག་རེ་ཟེར་ད་སྐད་ཆ་ཞིག་ཡང་ག་རེ་ལབ་སྙིང་བྲོ་སོང་། ད་དེ་དང་ད་ལྟ་དེ་ད་ལྟ་ངས་ད་ལྟ་ངས་ལབ་ཡིན་པ་ད་ག་རེ་ཟེར་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རེད་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་ཡོད་དེ་རེད་ཁྲིམས་ཅིག་ཟེར་ལབ་ཡིན་པ། འོ་དེ་ཁྲིམས་དེ་ག་རེ་འདྲ་བོ་ཡིན་མིན་སྐོར་ལ་ངས་ཐུང་ཐུང་ཅིག་ཡང་ལབ་ན་བསམ་སོང་། འོ་ད་དེའི་ཁྲིམས་དེ་ག་དུས་ཟེར་རེད་ཟེར་ན། དེ་ད་ང་ཚོ་སྔོན་མ་ད་1951་གི་སྐབས་སུ་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ནང་ཁྲིམས་དེ་ཟེར་རེད་བ། ད་དེ་གི་ཁྲིམས་དེ་ག་འདྲ་ཟེར་རེད་ཟེར་ན། དེ་གང་ལྟར་1951་བར་དུ་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་གྱི་རྡུལ་ཕྲན་མཚོན་ཆ་གང་ལྟར་ཅིག་ད་བཟོ་ས་རེད་བ། ད་ཡིན་ན་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་གྱི་རྡུལ་ཕྲན་མཚོན་ཆ་ཅིག་བཟོས་ཡོད་མ་རེད་བ། འོ་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་ཁྲིམས་བཞག་བྱས། ཨ་ནི་ད་དེ་གི་ཁྲིམས་དེ་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་དེ་འདྲའི་གནད་དོན་འདྲ་བོ་ག་རེ་འགྲེལ་བཤད་རྒྱག་རེད་ཟེར། གང་ལྟར་ད་ག་རེ་རྒྱག་གི་རེད་ཟེར་ན། དེ་གང་ལྟར་ད་1951་བར་དུ་དེ་རེད་ད་རྡུལ་ཕྲན་མཚོན་ཆ་བཟོ་ས་ཆོག་རྒྱལ་ཁབ་དེ་ཚོ་ངོས་ནས་ད་འགོ་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ་རེད་བ། ཨ་ནི་འགོ་ནས་བཟོ་ཡ་མ་ཡིན་པ་མ་ཟད་ད་གང་ལྟར་འགོ་ནས་དེ་རེད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚོ་གང་ལྟར་ཚོད་ལྟ་བྱེད་ཡ་མིན་པའི་དེ་རེད་གང་ལྟར་ད་ཕེ་ཅིག་ཁོ་ཚོ་གི་ད་ཕེ་དོན་ཚན་དེ་འདྲ་འདྲ་བོ་ཅིག་བྲིས་ཡོད་རེད་བ། ཨ་ནི་དེ་ཡང་ནི་ད་1951་བར་དུ་རྐང་གཅིག་མ་བཟོ་མཁན་རྒྱལ་ཁབ་ཚོ་ལ་དོན་ཚན་ག་རེ་བྲིས་ཟེར་ན། ད་ཁོ་ཚོ་ངོས་ནས་ད་རྩ་བ་ཉིད་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ་རེད་བ། ཨ་ནི་དེ་གི་ཚབ་ལ་གང་ལྟར་ད་སྤྱིར་བཏང་ད་ང་ཚོ་རྡུལ་ཕྲན་མཚོན་ཆ་ལབ་མཁན་ཁོ་མཚོན་ཆ་ཙམ་མ་ཡིན་པ། ཨ་ནི་དེ་གི་རྫས་དེ་ང་ཚོ་ད་གློག་དང་ཚོ་ལ་ཞེ་པོ་ཅིག་གང་ལྟར་ཕན་ཐོགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་རྒྱལ་ཁབ་རྡུལ་ཕྲན་མཚོན་ཆ་ད་རྐང་གཅིག་བཟོ་མྱོང་མེད་རྒྱུ་ཚོ་ལ་ཡང་གང་ལྟར་དེ་གང་ལྟར་ད་སྤྱིར་བཏང་ང་ཚོ་གློག་དང་ཚོ་བེད་སྤྱོད་བཏང་ནས་རྡུལ་ཕྲན་མཚོན་ཆ་ཁོ་རྡུལ་ཕྲན་གྱི་རྫས་དེ་དགོས་རེད་བ། འོ་དེ་ལ་ད་རྡུལ་ཕྲན་མཚོན་ཆ་བཟོ་ཚར་རྒྱུ་རྒྱལ་ཁབ་ཏུ་གང་ལྟར་རོགས་སྐྱོར་བྱེད་ཡ་ཡིན་པ་དེ་རིགས་གང་ལྟར་དཔེ་ད་ཁོ་ཚོ་ཡི་ད་ཁ་ལོ་ད་དོན་ཚན་འགྲོ་ལམ་དེ་རིགས་གང་ལྟར་དཔེ་ད་ང་ཚོ་ཡིག་ཆ་རོགས་གང་ལྟར་ད་བྲིས་ནས་གང་ལྟར་དེ་གི་ཁྲིམས་དེ་གང་ལྟར་ཟེར་རེད་བ། ཨ་ནི་དེ་ཁྲིམས་ཟེར་བ་ཙམ་ཨ་ནི་དེ་ཁྲིམས་དེ་ལ་ཕལ་ཆེར་ ད་ཁས་ལེན་བཟོ་འདྲ་དང་ཡང་མིན་དེ་ཁྲིམས་ངོས་ལེན་བྱས་ནས་ཕལ་ཆེར་རྒྱལ་ཁབ་100་ལས་བརྒལ་བ་དེར་གང་ལྟར་བྱུང་ཡོད་རེད། འོ་ནི་དེ་ན་ད་དཔེར་ན་ད་ང་ཚོ་དེ་ད་ལྟ་དེ་ག་རེ་ཟ་ར་ཤི་ཡ་རྒྱ་ནག་ད་ལྟ་དབྱིན་ཇི་ད་ལྟ་ཧྥ་རན་སི་ད་ལྟ་ང་ཚོ་ཨ་རི་ཁོང་ཚོ་ཚང་མ་ཡིས་དེ་གང་ལྟར་ཁས་ལེན་ཅིག་བྱས་རེད། འོ་ད་ཡིན་ན་དེའི་སྐབས་སུ་ད་རྒྱལ་ཁབ་ཕལ་ཆེར་གསུམ་བཞི་ཞིག་གིས་དེ་ཁྲིམས་དེ་ལ་ད་ཁས་ལེན་བྱས་མ་རེད། ད་དཔེར་ན་ད་དང་པོ་དེ་ལ་རྒྱ་གར་པ་ཀི་སི་ཐན་ད་བྱང་ཀོ་རི་ཡ། བྱང་ཀོ་རི་ཡ་དེ་ག་དེ་ཨི་ཟི་རལ་རེད་བ། འོ་ཁོ་ཚོ་གསུམ་གྱིས་ཡིན་ན་ད་དེ་ཁས་ལེན་བྱས་མ། ག་རེ་བྱས་ཁས་ལེན་བྱས་མ་ཟེར་ན་དེའི་སྐབས་སུ་ད་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་རྡུལ་ཕྲན་མཚོན་ཆ་བཟོ་དང་བཟོ་བཞིན་པའི་སྒང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་རྒྱ་ནག་དེ་གང་ལྟར་རྡུལ་ཕྲན་མཚོན་ཆ་གི་ད་རྒྱལ་ཁབ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་རྒྱ་ནག་དང་རྒྱ་གར་གཉིས་དེ་ཁོ་དེ་ཆགས་རེད་བ། ང་ཚོ་ད་ས་མཚམས་ཡིན་ན་རེད། ཁོ་གཉིས་དེ་ད་ང་ཚོ་དེ་གང་ལྟར་ད་དེ་གང་ལྟར་ད་ཆབ་སྲིད་དང་གང་ལྟར་གང་ཅིའི་ཐད་ནས་ཞེ་པོ་དཀའ་ངལ་དེ་དེ་ག་ཚོད་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་ན་རྒྱ་གར་བཟོ་གི་ཡིན་རེད་བ། འོ་དེ་འདྲ་གནད་འགག་ཆེ་ཞིག་བྱས་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་ནི་མ་ད་དེའི་ཁྲིམས་དེ་ལ་འཛུལ་ཡ་མ་ཕྱིར་འཐེན་བྱས་མ་རེད་བ། ཨ་ནི་ཨི་ཟི་རལ་ཡང་འཛུལ་མ་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་ད་ད་ལྟ་ཨི་ཟི་རལ་དང་ད་ལྟ་རྒྱ་གར་པ་ཀི་སི་ཐན་ཁོ་ཚོ་གསུམ་ཆར་གྱི་རྡུལ་ཕྲན་མཚོན་ཆ་ད་ད་ལྟའི་ཆར་ཁོ་ཚོ་བཟོ་ཚར་རེད་བ། ཨ་ནི་དེའི་རྗེས་ལ་བྱང་ཀོ་རི་ཡ་དེ་ཕལ་ཆེར་ད་ལོ་ཁ་ཤས་ཀྱི་རྗེས་ལ་བྱང་ཀོ་རི་ཡ་མར་འཐེན་ཡ་རེད་བ། ཨ་ནི་དེ་འཐེན་ཡ་དེ་ཕལ་ཆེར་ད་ལྟ་ཨ་རི་དེ་ཨ་རི་ཁྱེར་ན་དེ་ཨི་རག་ལ་དམག་བརྒྱབ་ནས་ས་དམ་ཧུ་སེན་དེ་ཚོ་བསད་དང་ད་ག་དཱ་ཧྥི་བསད་དེ་ཚོ་རྗེས་ནས་ཨ་ནི་ཕལ་ཆེར་ད་བྱང་ཀོ་རི་ཡའི་ལོ་ཡམ་དེ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དེ་ད་ཨ་རི་བསད་འོང་ཟེར་དེ་རིགས་ཀྱི་ད་ཉེན་ཁ་ཞིག་ལ་གཞིགས་བྱས་ཨ་ནི་ཁོ་དེ་རིང་ཆིངས་དེ་གི་ཆིངས་ལ་ཡམ་དེ་ཁྲིམས་དེ་མར་འཐེན། ཨ་ནི་དེ་ཕལ་ཆེར་ད་བྱང་ཀོ་རི་ཡའི་ངོས་ནས་དེ་རིང་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་འགོ་བཙུགས་ཡིན་བསམ། ད་དེ་འདྲ་ཅིག་ཡིན་རོགས། གལ་སྲིད་ང་ནོར་མེད་ན་རོགས། འོ་དེ་འདྲ་སོང་ད་གང་ལྟར་ག་རེ་མི་ག་ད་སྔོན་མ་ད་1970 90 ག་ཚོད་51་སྐབས་སུ་དེར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཁྲིམས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་ཁྲིམས་ལྟར་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ད་རྩིས་ཡར་བལྟས་ན་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཕྱིར་འཐེན་བྱས་ཡིན་དེ་རིགས་གང་ལྟར་དེ་ད་རྣམ་འགྱུར་ཤུགས་ཆེ་བོ་དེ་རེད་བ། རྣམ་འགྱུར་དེ་ཡང་ད་དང་པོ་དེ་ལ་གྲོས་ཚོགས་ནང་ལ་ཁོ་ཚོ་ཡིས་ད་དཔེ་ད་དེ་གང་ལ་འོས་ཤོག་བླུགས་ཡ་ནི་གྲོས་ཚོགས་ལ་འོས་ཤོག་ཙམ་མ་ཡིན་པ་ནི་ད་དཔེ་ཁ་སང་ང་ཚོ་དེ་དཔེ་དེ་ངའི་ལག་ལེན་གྱི་ཐོག་ལ་ད་གང་ལྟར་དེ་རྩིས་ལེན་བྱས་མེད་པའི་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་གང་ལ་གང་འཚམ་ཅིག་གང་ལྟར་ད་མདང་དགོང་དང་བྱས་ཡོད་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་འདུག་འོ། དེ་བྱས་ད་ཐེངས་འདི་ནས་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་ཡང་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ཆར་དཔེ་ཡང་ད་ང་ཚོ་ར་ཤི་ཡའི་དེ་གྲོས་ཚོགས་ཀྱི་ནང་ལ་ད་གང་ལྟར་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་གྲོས་ཚོགས་ཀྱི་ཚོགས་མི་གང་ལྟར་མང་ཆེ་བ་ཞིག་གི་ངོས་ནས་ད་གང་ལྟར་ད་དེའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་དམག་དང་ལའོ་རམ་དེ་བདེ་སྲུང་ཡང་དེ་མཚོན་ཆ་སྒང་ལ་ད་ཁོང་ཚོས་དེ་འགྲོ་སོང་བཏང་ཡ་ཏིག་གང་ལྟར་ད། ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་མང་རུ་གང་ལྟར་བཏང་ཡོད་འདུག་འོ་དེ་མང་རུ་བཏང་ཡ་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གྲོས་ཚོགས་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་མང་ཆེ་བ་ཞིག་གང་ལྟར་རྒྱབ་སྐྱོར་ཞེ་པོ་ཅིག་ཡོད་པའི་དེ་རིགས་གང་ལྟར་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ། ད་དེ་ཡང་དེ་ལྟར་ང་ཚོ་ར་ཤི་ཡའི་ངོས་ནས་དེ་རིགས་ད་ང་ཚོ་བདེ་སྲུང་དང་དེ་རིགས་མཚོན་ཆ་གང་ལ་ཡང་ད་དེ་འགྲོ་སོང་དེ་སྔར་དང་མ་འདྲ་བ་མང་རུ་བཏང་གི་ད་གནད་འགག་གཙོ་བོ་ཐུག་ས་དེ་གང་ལྟར་ད་ལས་དེ་ལྟར་ར་ཤི་ཡའི་ངོས་ནས་དེ་རིགས་ཡུཀ་རེན་ལ་བཙན་འཛུལ་བྱས་ད་ནི་དེ་གི་འཁྲིས་ནས་གང་ལྟར་ད་ད་ལྟ་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་ཆབ་སྲིད་ཀྱི་དེ་རིགས་འགྱུར་བ། ཡང་མ་དེ་རིང་ང་ཚོ་བདེ་སྲུང་སྒང་ནས་གང་ལྟར་ད་འཕོ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་རེད། ད་དཔེར་ན་ད་སྔོན་མ་ད་ང་ཚོ་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དེ་འདྲ་ཧྥིན་ལན་དང་སུའུ་ཏན་ཚང་མ་ནེ་ཊོ་ལ་འཛུལ་ཡས་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་དེ་ཤར་ཡུ་རོབ་ཀྱི་ནང་ལ་ད་ལྟ་སྔོན་མ་ད་ནེ་ཊོ་གི་དེ་རེད་ད་དཔེ་དེ་བཀྲམ་མྱོང་མེད་རྒྱུ་དེ་རེད། དམག་མི་ཞེད་སྣང་ཚ་མང་པོ་ཞེ་པོ་ཞིག་ཕྱིན་ནས་སླེབས་པས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ནེ་ཊོ་གི་མཚོན་ཆ་ཚོ་དཔེ་དེ་ཞེད་སྣང་ཚ་འགྲོ་རོགས་འགྲོ་རོགས་འོ་དེ་ནི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་ལ་གཞིགས་པའི་ཡང་གྲ་སྒྲིག་དང་ཁོ་ཐབས་ཇུས་བཏིང་རོགས་འོ་དེ་དེ་ཚེ་ཅིག་སྐབས་སུ་ད་ལྟའི་ཆར་ལ་ད་ར་ཤི་ཡའི་ངོས་ནས་ག་ད་ད་དཔེ་དེ་ད། བདེ་སྲུང་སྒང་ལ་གང་ལྟར་ད་འགྲོ་སོང་དེ་དཔེ་དེ་ཚད་ལས་བརྒལ་རེད་བ། ད་དེ་གི་འགྲོ་སོང་དེ་ཡང་དཔེ་དེ་ད་ཨུ་རུ་སུ་ལ་ཉེ་དེ་གང་ལྟར་འཐོར་ཚར་བའི་རྗེས་ཀྱི་ད་གང་ལྟར་ད་ལྟ་གི་འགྲོ་སོང་དེ་གང་ལྟར་མང་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེའི་འགྲོ་སོང་དེ་ཡང་ཕལ་ཆེར་ད་ལྟ་ར་ཤི་ཡ་དེ་རེད་ད་ང་ཚོ་ད་ལྟ་ལོ་རེ་གི་ཐོན་ཁུངས་ཡོད་རེད་བ། འོ་དེ་ཐོན་ཁུངས་ཁྱོན་ཡོངས་ཁོ་རང་ཕལ་ཆེར་6%་ཙམ་ད་དེ་གང་ལ་ད་དེ་གང་བཏང་ཡོད་རེད་ཤག་རོ། ད་བདེ་སྲུང་སྒང་ལ་རོ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཕལ་ཆེར་2%་3་དེ་འདྲ་བྱིན་བསམ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་6%་དེ་འདྲ་བཏང་ཡོད་རེད་བ། འོ་དེའི་སྒང་ལ་གང་ལྟར་ད་གྲོས་ཚོགས་ཚོགས་མི་མང་ཆེ་བ་དེ་གང་ལྟར་རྒྱབ་སྐྱོར་འདྲ་བོ་ཅིག་བྱས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་ཏིག་ཙམ་དུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་དེ་ད་ང་ཚོ་ད་ལྟ་མདང་དགོང་ཐོག་ད་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་ད་ལྟ་ཨ་རི་གཞུང་གི་དེ་རེད་ད་ང་ཚོ་ད་ལྟ་གཞུང་གི་མགྲིན་ཚབ་པ་ད་ལྟ་དེ་ཇོན་ཀར་པི་ཁྱེད་ན་དེ་རེད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ཨ་རི་ལ་དེ་རེད་ད་ང་ཚོ་དཔང་རྟགས་ཀྱི་ཟུར་བ་ཡིན་ནའང་ཡང་དེ་རེད་ད་གནས་ཚུལ་ཟུར་གང་ལྟར་གཙང་མ་གཙང་རྐྱང་ཡིན་ཟེར་བ། ད་དེ་གི་གནས་ཚུལ་དེ་ག་རེ་གཙང་མ་ཡིན་ལ་ཟེར་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ད་ར་ཤི་ཡའི་གཞུང་ལ་མིན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་རེད་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཞིག་ད་སྲོག་ཐོག་བཏང་བའི་ཟུར་བ་ཡིན་ནའང་རེད་ཡང་གང་ལྟར་ག་ལ་གང་འཚམ་ལ་དེ་རེད་སྲོག་ཐོག་བཏང་ཡ་དེ་རེད་གང་ལྟར་སྡིགས་ར་ཟུར་བ་སྤྲད་ཡོད་དེ་རེད་གང་ལྟར་ད་པའི། གང་ལྟར་ད་གནས་ཚུལ་བྱུང་ཡོད་དེ་རེད། གང་ལྟར་ད་དཔང་རྟགས་གསལ་བོ་གསལ་རྐྱང་བྱས་ཟེར་བ་ཡིན་ཟེར་བ། ད་དེ་གང་ལྟར་དེ་སྲོག་ཐོག་བཏང་མཁན་གནད་འགག་དེ་ཡང་ད་གང་ལྟར་ད་ལས་དེ་ད་དམག་དེ་ཤོར་ཚར་རྗེས་ན་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཞིག་ཡུཀ་རེན་ལ་བཏང་ཡ་ཡིན་ནའང་རེད་མ་གང་ལྟར་དམག་ལ་གང་ལྟར་བཏང་རེད་བ། འོ་དེ་བཏང་སྐབས་སུ་ཨ་ནི་ཁ་ཤས་ངོས་ནས་ད་དེ་བཀའ་དེ་གང་ལྟར་ཁས་ལེན་བྱེད་ཡ་མ་རེད། བཀའ་དེ་གང་ལྟར་ཁོ་ཚོས་བརྩི་གི་ཡ་མ་རེད། འོ་དེ་མ་བརྩི་ཚང་མ་སྲོག་ཐོག་བཏང་ཨ་ནི་སྲོག་ཐོག་བཏང་ཚར་མ་ཟད་ཨ་ནི་ད་རུང་འདྲ་མ་འདྲ་ཆགས་ན་རྦད་དེ་བསད་ཀྱིན་འགྲོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ར་ཤི་ཡའི་དམག་དཔོན་ཁ་ཤས་ངོས་ནས་རྦད་དེ་ད་གང་ལྟར། ད་ང་ཚོ་དམག་སྡེ་ལ་རོ་བ་ནི་དེ་རིང་དམག་སྡེ་རྦད་དེ་ནང་ལ་ཡོད་དམག་མི་ཚང་མ་བསད་ཀྱི་ལ་ཡིན་དེ་རིང་གང་ལྟར་བཀའ་བཏང་ཡོད་དེ་རིང་གང་ལྟར་ད་དཔང་རྟགས་དང་དེ་རིང་ང་ཚོ་ག་ལ་ད་དེ་གང་ལྟར་ད་གནས་ཚུལ་གཙང་མ་གཙང་རྐྱང་ཡིན་ལ་ཡིན་དེ་རིང་གང་ལྟར་ཅིག་ག་ས་ད་ང་ཚོ་སར་གེ་སི་ར་ད་ང་ཚོ་ཨ་རིག་དེ་རིང་ད་དེ་གཞུང་གི་མགྲིན་ཚབ་པ་ད་ཇོན་ཀར་པི་གིས་བྱས་ར་བ་ཅིག་ཆགས་བསྡད་འདུག་ཨོ། ད་ཡིན་ན་དེ་ད་དེ་ག་ས་སར་གེ་སི་ར་བྱས་དེ་ག་ལ་ད་ང་ཚོ་ར་ཤི་ཡའི་གཞུང་གི་ནས་ཡང་དེ་རིང་ང་ཚོ་ད་ག་ལ་ད་ ལན་གྱི་བཟོ་ལྟ་དེ་འགྲེལ་བཤད་བཟོ་འདྲ་ཅིག་གས་རྒྱབ་མི་འདུག་ར་བ། ད་དེ་ཚོ་སྐོར་ལ་ང་ཚོ་ད་ཕལ་ཆེར་སང་ཉིན་ན་ཡང་རྒྱབ་ཏུ་ག་རུ་དེ་དུས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ར་བ། དེ་ཆ་ད་དེ་ཡང་དེ་ད་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་ཤོས་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་དེ་ད་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་ད་ལྟ་10པ་ད་ལྟ་ཚེས་26དེ་ཚོ་ནང་ལ་ད་ལྟ་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་ད་ལྟ་ཧང་ག་རི་ཡ་དང་ད་ལྟ་ང་ཚོ་སོ་ལོ་ཝི་ཀི་ལ་ཉེར་བ་འོ་དེ་རྒྱལ་ཁབ་དེ་གཉིས་ལ་ཡོད་རྒྱུ་ད་ལྟ་ད་ང་ཚོ་ད་ལྟ་དེ་ག་རེ་ཟ་ཧང་ག་རི་ཡའི་ད་ལྟ་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་དང་ད་ལྟ་དེ་སོ་ལོ་ཝི་ཀི་གི་སྲིད་འཛིན་ད་ལྟ་དེ་ག་རེ་ཟ་ད་དེ་ད་ལྟ་རོ་བར་ཕི་སྐོ་ལ་ཉེར་བ་འོ་ཁོ་གཉིས་ཤིག་ནས་ད་ལྟ་མདང་དགོང་ད་ཕེ་ད་ང་ཚོ་བསམ་ཚུལ་གྱི་སོར་ཤུགས་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ག་ད་ཟླ་བ་ཚོ་ནང་ལ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཤིག་ནས་དེར་ཕ་ཡུཀ་རེན་ལ་དེར་ད་ང་ཚོ་དམག་གི་ཐོག་ནས་ད་ཕལ་ཆེར་ད་ལྟ་ང་ཚོ་ཡུ་རོ་ཕལ་ཆེར་བི་ལི་ཡན་50དེར་གང་ལྟར་རྒྱབ་སྐྱོར་བྱས་མི་དེར་གང་ལྟར་ད་ལྟའི་འཆར་གཞི་ཅིག་གང་ལྟར་ད་ཡུ་རོབ་སྤྱི་མཐུན་ཚོགས་པ་བཏིང་གི་རེད་བ། འོ་དེ་གང་ལྟར་འཆར་གཞི་དེ་ལ་གང་ལྟར་རྒྱབ་སྐྱོར་མེད་ལབ་མཁན་དེ་རེད། གང་ལྟར་ཕའི་བསམ་ཚུལ་ཤུགས་ཆེ་བོ་ཅིག་གང་ལྟར་ཁོ་གཉིས་ཅིག་བསྟན་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ཧང་ག་རི་ཡའི་ད་ལྟ་སྲིད་འཛིན་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་ན་ད་ག་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་ལྟ་ཡུ་རོབ་ཁྱོན་ནས་དེ་རེད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལ་ག་དུས་ན་གང་ལྟར་ཁོ་འདོད་པ་ཡོད་མ་རེད་བ། ཨ་ནི་ད་དེ་ཡང་ད་ལྟ་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་ན་ཁོ་རང་རྦད་དེ་ད་ལྟ་མི་སྒེར་གྱི་ངོས་ནས་བཤད་ན་ད་ལྟ་པུ་ཏིན་མཉམ་དུ་ཏོག་ཙམ་འབྲེལ་བ་ཡག་པོ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པར་ཁོ་རང་ཏོག་ཙམ་ཡང་སྲིད་འཛིན་ཏོག་ཙམ་ད་ཁྱད་མཚར་བོ་རོ་ཅིག་གང་ལྟར་ཅིག་གང་ལྟར་ཏོག་ཙམ་ཡང་ད་ལྟ་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་ཏུ་གན་འདྲ་བོ་ཅིག་རེད། ཡང་ཏོག་ཙམ་ཁོ་རང་ཁྱད་མཚར་བོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོས་དེ་ལ་ད་ངོ་རྒོལ་ཅིག་བྱས་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་སོ་ལོ་ཝི་ཀིན་གྱི་ད་ལྟ་ང་ཚོ་སྲིད་འཛིན་ད་ལྟ་རོ་བར་ཕི་སྐོ་འདྲ་བོ་ཆ་ན་ཁོ་ད་ལྟ་དེང་སང་ཉེ་ཆར་དེ་རིང་ད་སྲིད་འཛིན་གསར་པ་འདྲ་བོ་ཅིག་བདམས་ཡོད་རེད་བ། ཨ་ནི་ཁོ་བདམས་པ་ཙམ་མ་ཟད་ཨ་ནི་ཁོ་ཡི་ད་ལྟ་ད་སྲིད་འཛིན་ཕེ་ཁོ་འོས་མི་ལངས་སྐབས་སུ་ཁོ་ཡི་ཆ་ད་དེ་རེད། ང་ཚོ་ཁ་ལོ་ད་སྲིད་འཛིན་གྱི་འབོད་སྒྲ་གལ་ཆེ་དེ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་གང་ལྟར་ཅིག་བཀག་གིན་ལབ་མཁན་དེ་རེད། གང་ལྟར་ཕེ་ཅིག་ཁོ་འབོད་སྒྲ་འདྲ་བོ་ཅིག་སྒྲོག་ནས་སླེབས་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོས་དེ་འདྲའི་གང་ལྟར་ཕེ་ཅིག་ལབ་ཤག་རེད་བ། ད་ཡིན་ན་ད་རོ་བར་ཕི་སྐོ་གི་ངོས་ནས་ད་ལྟ་འདི་ག་ས་སོ་ལོ་ཝི་ཀིན་ད་ལྟ་སྲིད་འཛིན་ངོས་ནས་མཚོན་ཆ་གང་དེར་རྒྱབ་སྐྱོར་བྱས་ཏེ་གང་ལྟར་བཀག་གི་ཡོད་ན་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་ཧིའུ་མེ་ནི་ཊེ་རི་ཡན་ད་རོགས་པ་ལ་ཧིའུ་མེ་ནི་ཊེ་རི་ཡན་ལས་སྐབས་སུ་ང་ཚོ་ད་ཁ་ལོ་ད་འདི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་རྒྱུ་ལ་ཡང་དེ་རེད་ཅིག་ད་ཉི་མ་ཉི་མར་རྒས་འཁོགས་ཚོ་གང་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱིན་འདུག་དེ་རེད། གང་ལྟར་ཕེ་ཅིག་ཁོ་རང་གི་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་རེད་བ། འོ་ད་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་འདི་ག་རེ་ཟ་དེ་ཧང་ག་རི་ཡ་དང་ད་ང་ཚོ་འདི་སོ་ལོ་ཝི་ཀིན་སྲིད་འཛིན་གྱི་དེ་གང་ལྟར་ཏིག་གང་ལྟར་ད་རྒྱབ་སྐྱོར་མེད་པའི་རྣམ་འགྱུར་ཤུགས་ཆེ་བོ་ཅིག་བསྟན་ཤག་རེད་བ། དེ་ཆ་ད་དེ་ད་ཡང་མདང་དགོང་ད་ད་མདང་དགོང་སྒོ་ནས་ཡང་ད་ད་ང་ཚོ་ཨ་རི་ད་ད་ང་ཚོ་འདི་ག་རེ་ཟ་དེ་ད་ཕྱི་སྲིད་བློན་ཆེན་བྷི་ལིན་ད་ཕྱི་སྲིད་ལས་ཁུངས་ནས་ཡང་དེ་རེད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ད་དེ་ད་ང་ཚོ་ཨ་རི་ཞིག་ནས་ཡང་སྒོ་ནས་ཕར་ད་ད་ཡུཀ་རེན་ལ་དེ་རེད་ད་ང་ཚོ་མཚོན་ཆ་དང་དེར་གཏོགས་པའི་གང་ལྟར་རོགས་སྐྱོར་ཕལ་ཆེར་ད་ལྟ་ཌོ་ལར་ས་ཡ་150ཙམ་གང་ལྟར་བཏང་ཡིན་དེ་རིང་གང་ལྟར་ཅིག་ད་ཅིག་བེ་གསལ་བསྒྲགས་བྱས་ཤག་རེད་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ད་ལྟ་ཡུཀ་རེན་ནང་ལ་ཡོད་ད་ད་ང་ཚོ་ཨ་རི་ད་ད་གཞུང་ཚབ་ངོས་ནས་ཡང་དེ་རིང་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ལ་དེ་རེད་ད་ང་ཚོ་ཨ་རི་གི་དེ་རེད་དམག་མི་ངོས་ནས་དེ་རེད་ད་སྦྱོང་བརྡར་སྤྲད་ཡོད་ཟེར་བ། ཨ་ནི་དེ་གི་སྦྱོང་བརྡར་དེ་ག་རེ་གང་ལྟར་སྤྲད་ཡོད་ཟེར་ད་ད་ང་ཚོ་ཨ་རི་གི་དེ་ད་དམག་གི་གནམ་གྲུ་དེ་ད་F-16ལབ་དགོས་རེད་ཡང་དེ་རེད་F-16དེ་གང་ལྟར་བཏང་ཤེས་ག་ལ་གང་ལྟར་སྦྱོང་བརྡར་སྤྲད་ཡོད་ཟེར་བ། ཨ་ནི་དེ་གི་སྦྱོང་བརྡར་སྤྲད་ས་ད་ང་ཚོ་ཨ་རི་གི་ད་ད་མངའ་སྡེ་ད་ད་ཨེ་རི་ཛོ་ན་ལ་ཉེ་རུ་བ་འོ་དེ་ན་ལ་གང་ལྟར་སྤྲད་ཀྱི་ཡ་རེད་ལབ་མཁན་དེ་རེད། གང་ལྟར་བས་ད་ཅིག་ཁོ་རང་གི་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་ཤེས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དང་གང་ལྟར་ཡུཀ་རེན་ལ་གང་ལྟར་ཕར་ད་མཚོན་ཆ་བཏང་གི་དང་ཡིན་ན་རེད་མ་གང་ལྟར་ཕེ་ན་ཅིག་ད་ཅིག་སྔར་བཞིན་ཅིག་བྱེད་རེད་བ། འོ་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཤག་རེད་བ། ཨ་ནི་དེ་མཉམ་དཔེར་ན་དེ་རིང་ད་ང་ཚོ་གལ་ཆེ་བོ་ཞིག་ད་ང་ཚོ་ད་ལྟ་མདང་དགོང་རང་ད་ང་ཚོ་ཕྱི་ཟླ་10པ་ཡི་ད་ཚེས་26དེ་ཚོ་ནང་ལ་ད་ང་ཚོ་ཨ་རི་ད་ལྟ་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་བདམས་ཐུབ་ཡ་རེད། ད་ང་ཚོ་དེ་ད་ལྟ་དེ་ད་ལྟ་སྤྱི་མཐུན་ཚོགས་པའི་དེ་ཚོགས་མི་ད་ལྟ་དེ་ཁ་ཚ་དེ་མའིག་ཇོན་སན་ལབ་མཁན་དེ་རེད། ཨ་རི་གི་གྲོས་ཚོགས་ཀྱི་ད་ཚོགས་གཙོ་དེ་བདམས་ཐུབ་རེད་བ། འོ་དེ་ཡང་ཏིག་ང་ཚོ་ཡུཀ་རེན་ལ་ཁ་ལ་ད་རྒྱལ་ཁ་ཐོབ་པའི་ཡུཀ་རེན་ཙམ་མ་ཟད་ཨི་ཟི་རལ་དེ་ཚོ་ཡང་ཏིག་གང་ལྟར་རྒྱལ་ཁ་ཐོབ་རྒྱུ་རེད་ཆགས། ད་དེ་ག་རེ་ཟེར་གང་ལྟར་ད་ལྟ་དེ་ཚོ་ལ་ད་ང་ཚོ་ཨ་རི་དེ་ད་གྲོས་ཚོགས་ཀྱི་ནང་ལ་ད་ང་ཚོ་ཨ་རི་སྲིད་འཛིན་བྷའི་ཌེན་གྱིས་ན་དེ་རེད་ད་གང་ལྟར་གྲོས་འཆར་གྱི་ཚུལ་ལ་གང་ལྟར་ཤུགས་ཆེ་བོ་ཞིག་ཁུངས་ཡོད་རེད་བ། འདི་གྲོས་འཆར་དེ་ག་རེ་ཟེར་ན་ད་ང་ཚོ་ཡུཀ་རེན་དང་ད་ཨི་ཟི་རལ་གཉིས་བར་ལ་དེ་རེད་ད་ང་ཚོ་མཚོན་ཆ་བཏང་ཡ་ག་ལ་གང་ལྟར་ད་ཅིག་པེ་ཤག་བཏང་ཡ་ག་ལ་དེ་རེད་ག་ད་གྲོས་འཆར་ཅིག་ཁུངས་ཡོད་རེད་བ། འོ་དེ་གྲོས་འཆར་དེ་གང་ལྟར་གྲོས་ཚོགས་ཁོ་རྒྱབ་ཚོགས་མི་ཚོ་ཚང་མ་གི་རྒྱབ་སྐྱོར་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་གྲོས་ཚོགས་ཚོགས་མི་ཚང་མ་རྒྱབ་སྐྱོར་མ་བྱུང་སྔོན་ལ་དང་པོ་དེ་ལ་གྲོས་ཚོགས་ནང་ལ་ཚོགས་གཙོ་དགོས་རེད། ཚོགས་གཙོ་མེད་ན་ཨ་ནི་གྲོས་ཚོགས་ཚོགས་ཐུབ་ཡ་ཁག་པོ་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གྲོས་ཚོགས་ཀྱི་ཚོགས་གཙོ་ཅིག་བདམས་དུས་སྐབས་སུ་ཡང་དེ་དུས་གང་ལྟར་ད་ཡུཀ་རེན་ལ་ཡང་གང་ལྟར་ད་ད་ལྟ་དེ་གྲོས་ཚོགས་ཚོགས་གཙོ་གི་རྒྱ་དེ་མཚོན་ཆ་བཏང་ཡ་ག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ད་འདི་ཁོ་ཅིག་དབྱེ་བ་ནས་ཁོ་ལས་ཀ་དེ་གང་ལྟར་ཅིག་འགྲོ་ཐུབ་པའི་དེ་རེད། ཁོ་ཁྱད་པར་བཟོས་རེད་བ། འོ་དེར་སོང་ཡང་དེ་དུས་གང་ལྟར་ཡག་པའི་ཕྱོགས་འདྲ་བོ་ཅིག་རེད་ཤག་འོ། ཨ་ནི་ད་དེ་ཡིན་སྤྱི་བཏང་ད་ང་ཚོ་ཧ་ད་གི་གྲོས་ཚོགས་ཀྱི་ད་ལྟ་ཚོགས་གཙོ་འདྲ་བོ་ཁོ་རང་སྐོར་ལ་ཐུང་ཐུང་བཤད་ན་ཡང་ཁོ་རང་དེ་རེད་ཤག་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ཏིག་ཙམ་ཡང་ཏིག་ལྟ་བ་མཁྲེགས་པོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་གང་ལྟར་སྤྱི་མཐུན་ཚོགས་པ་ད་ལྟ་སྤྱི་མཐུན་ཚོགས་པ་ཁོ་རང་ཡང་ཏིག་ང་ཚོ་ཁ་པར་རུ་ཐེབས་བསྡད་ཡ་མ་ད་ང་ཚོ་དེ་ད་ལྟ་གྲོས་ཚོགས་ད་ལྟ་ཚོགས་གཙོ་ཟུར་པ་ད་དེ་ག་རེ་ཟེར་ང་ཚོ་ཀེ་ཝིན་མེ་ཀ་ཏི་དང་ཨ་ནི་ཕར་ཕྱོགས་དེར་ཡང་ཁ་ཤས་ཀྱིས་གང་ལྟར་ཅིག་ཁ་པར་རུ་ཐེབས་བསྡད་རེད་བ། འོ་དེ་ནང་ད་ད་ལྟ་ཁོ་རང་ཏིག་གང་ལྟར་སྤྱི་མཐུན་ཚོགས་པ་དེ་རེད་ད་མི་ཏིག་ཡང་ཞེན་ཁོག་ཅན་ཡང་ཏིག་གང་ལྟར་ལྟ་བ་རྙིང་པ་བཟོ་ཞིག་རེད་ཤག་རེད་བ། ཨ་ནི་དེ་མཉམ་དུ་ཁོ་རང་དཔེར་ན་ཨ་རི་གི་སྲིད་འཛིན་ཟུར་པ་དེ་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཞེ་པོ་བྱེད་མཁན་དེ་རེད་གང་ལྟར་མི་ཅིག་ད་རེད་ཤག་རེད་བ། ད་ཡིན་ན་ད་ལྟ་ཁོ་རང་གི་ངོས་ནས་དེ་རེད་ད་ང་ཚོ་ད་ལྟ་ཨ་རི་གི་ངོས་ནས་དེ་རེད་ད་ཡུཀ་རེན་དང་ད་ལྟ་ཕར་ཨི་ཟི་རལ་ལ་དེ་རེད་མཚོན་ཆ་བཏང་ཡ་ག་ལ་ད་རྒྱབ་སྐྱོར་བྱེད་ཀྱི་རེད་ད་མ་ལ་ཉེ་ག་ལ་ཅིག་ལྟ་ཡི་སྐབས་སུ་ད་ཕལ་ཆེར་ ཨི་ཟི་རལ་སྒང་ལ་ད་མཚོན་ཆ་དེ་སྒང་ལ་རྒྱབ་སྐྱོར་ཁོ་རང་བྱེད་དེ་རེ་བ་རོ་ཞིག་འདུག་བ། ད་ཡིན་ན་ད་ང་ཚོ་ཡུཀ་རེན་གྱི་ད་སྒང་ལ་ཡང་ད་གསལ་བོ་གལ་མི་འདུག་ད་འདི་ག་རེ་ཟེར་ན་ང་ཚོ་ཡང་ད་སྤྱི་མཐུན་ཚོགས་པ་ནང་ལ་ཡང་ཚོགས་མི་ག་ལ་གང་འཚམ་གྱི་དེ་སྒང་ལ་གང་ད་ཏིག་སེ་དད་པ་མི་རྣམ་འགྱུར་ཁ་སང་དང་བསྟན་གྱི་རེད་བ། འོ་དེ་བལྟས་པ་ནང་ད་གི་ད་ད་ལྟའི་ཆ་ལ་དེ་བྱེད་ཀྱི་མི་འདུག་ད་གསལ་བོ་གལ་མི་འདུག་རོ། ད་ཡིན་ན་དེའི་སྐོར་ལ་ང་ཚོ་ད་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། དེ་ནང་དུ་ད་ལྟ་མདང་དགོང་དུ་ང་ཚོ་ཕྱི་ཟླ་དེ་ལྟ་10་པ་ཡི་དེ་ལྟ་ཚེས་དེ་ལྟ་25་དེ་ལྟ་26་དེ་ཚོ་ནང་ལ་ད་ལྟ་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ལྟ་ཝང་དབྱི་དེ་ལྟ་ང་ཚོ་ཕར་ཨ་རི་གི་ནང་ལ་དེ་རིང་གི་འཚམས་གཟིགས་འདྲ་བོ་ཅིག་སླེབས་ཤག་རེད་བ། ཨ་ནི་ཕར་ད་ལྟ་དེ་ཨ་རི་གི་དེ་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཐུག་བྱས་དེ་རིང་གང་ལྟར་ད་གྲོས་བསྡུར་སོགས་ལ་ག་ལ་གང་འཚམ་ཅིག་བྱས་ཤག་རེད་བ། ད་དེ་ཡང་ད་ལན་དེ་ལྟ་ང་ཚོ་ཝང་དབྱི་དེ་ལྟ་ང་ཚོ་ཨ་རི་ལ་ཡོང་བ་དེ་ད་དེ་གནད་འགག་དེ་ག་རེ་བྱས་རེད་ཟེར་དེ་ད་སྤྱིར་བཏང་དེ་ད་ལྟ་གི་དེ་ལ་ད་ང་ཚོ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་ད་སྐྱོ་བོ་ཡོད་ཡང་ན་གང་ལྟར་ཞེ་པོ་ཞིག་གང་ལྟར་འབྲེལ་བ་སྡུག་ཅག་ཅིག་གང་ལ་ཅིག་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ལ་གང་ལྟར་ཕྱོགས་གཉིས་ཆ་ག་ནས་དེ་རེད་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་དེ་རེད་གང་ལྟར་ད་དད་པ་བའི་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་ད་བསྟན་བསྡད་རེད་བ། འོ་དེ་འདྲའི་ད་རྣམ་འགྱུར་བསྟན་དེ་ཚོའི་སྐབས་སུ་ཡང་ད་ལྟ་ཝང་དབྱི་ཕར་ཨ་རི་ནང་སླེབས། ཨ་ནི་ཕར་ནང་ལ་དེ་འདྲའི་ད་གྲོས་བསྡུར་སོགས་དང་གྲོས་མོལ་རོགས་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ད་ཝང་དབྱི་ཁྱེད་ནས་ད་ཕར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ད་གང་ལྟར་ད་ལྟ་དེ་ཚར་སྤྱིར་བཏང་ད་ང་ཚོ་ཨ་རི་དང་ཁ་ཚ་ད་ལྟ་དེ་རྒྱ་ནག་དང་ཨ་རི་གཉིས་དེ་འབྲེལ་བ་དེ་ཞེ་པོ་སྡུག་ཅག་དང་གང་ལྟར་བས་དེ་མ་དེ་མི་ཆ་དེ་ར་མང་པོ་ཞེ་པོ་ཞིག་ད་ཡར་ཟེར་བ་ཡིན་ན་དེ་ཚོ་ཡོད་བ་ཡག་དེ་ཚོ་ཚང་མ་པ་དེ་དེ་ཚོ་གི་དཀའ་ངལ་དུ་ཕན་ཚུན་གཉིས་ཆ་ཧ་གོ་བ་བྱས་རེད་བ། ཨ་ནི་དེ་ཧ་གོ་ཚར་རྗེས་ལ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱས་ཏེ་དཔེ་གལ་ཆེ་བོ་རེད། ཨ་ནི་གང་ལྟར་དེ་འདྲའི་ཁོ་རང་བས་ད་ཅིག་གང་ལྟར་ལས་ཀ་བྱེད་བདེ་བ་ཡོད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ད་ལན་ད་ལྟ་ཝང་དབྱི་གིས་བྱས་ད་ལྟ་ཞི་ཅིན་ཕིང་ཁྱེད་ནས་ཕར་ད་བའི་ཌེན་ལ་དེ་ད་ལན་ཟེར་བ་ག་རེ་བསྐུར་རེད་ཟེར་ན་ད་གང་ལྟར་ཞི་ཅིན་ཕིང་ཁྱེད་ནས་བའི་ཌེན་ད་ང་ཚོ་ཟླ་བ་རྗེས་མ་དེ་ན་ཐུག་ཡས་ཡིག་དེ་རེད་དད་པ་ཡོད་དེ་རེད་གང་ལྟར་ད་ཕར་ད་ཡི་གེ་སོགས་དེ་གང་ལྟར་ལན་སོགས་ཅིག་གང་ལྟར་ཅིག་བཏང་ཟེར་བ། འོ་ཚོ་ལ་ལྟ་ཡས་སྐབས་སུ་ད་དེ་ཞིག་ལ་ཡང་ད་ལྟ་རྒྱ་ནག་ཁྱེད་ནས་ཏིས་ཡང་སྲིད་ཇུས་དང་མ་སོང་ཅིག་འགྱུར་བ་བཏང་འདུག་རེད་བ། འགྱུར་བ་བཏང་ཅིག་གང་ལྟར་ཨ་རི་མཉམ་ཏིས་གང་ལྟར་ལས་ཀ་དེ་མཉམ་དུ་བྱས་དེ་རེད་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་ད་དེ་ཆ་ལ་ཅིག་བསྟན་གྱི་འདུག་རེད་བ། ད་ཡིན་ན་དེ་བསྟན་པ་ནང་ད་གི་ག་ཚོད་བྱེད་ཐུབ་མིན་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་བྱེད་འདུག་རེད་བ། ད་དེ་ངས་ད་དུང་གང་ལྟར་ག་ཚོད་བྱེད་ཐུབ་མིན་ལབ་ཡི་སྐབས་སུ་ད་དུང་ངས་ག་རེ་ཟེར་ན་དེ་ད་ཡང་ད་ལྟ་མདང་དགོང་དེ་བར་ང་ཚོ་སྤྱི་ཟླ་ད་ལྟ་10་པ་ཡིན་ད་ཡང་ཚེས་ད་ལྟ་ད་མདང་དགོང་ད་ལྟ་ཕར་ད་དེ་ཝང་དབྱི་ད་ལྟ་ཨ་རི་ནང་ཡོད་དུས་ཚོད་ད་ག་རང་ད་ལྟ་ཡང་བའི་ཌེན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ན་ད་དེ་གང་ལྟར་ད་ལྟ་ཁ་སང་དེ་བར་ད་ང་ཚོ་ཁ་སང་གི་གཟའ་ཉི་མ་དེ་ལ་ད་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་ཧྥི་ལི་པིན་དང་ད་ལྟ་དེ་ད་ལྟ་རྒྱ་ནག་གཉིས་བར་ལ་ཕར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཕྲད་རེད་བ། དེ་ནས་དེའི་སྐབས་སུ་གང་ལྟར་ད་ལྟ་ཧྥི་ལི་པིན་གྱི་གྲུ་གཟིངས་ཅིག་ད་ལྟ་ང་ཚོ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་འཛུལ་བའི་ཐབས་ཤེས་བྱས། ཨ་ནི་དེ་ད་ལྟ་རྒྱ་ནག་གིས་བཀག་བྱས་གང་ལྟར་མཐའ་མ་དེ་ལ་གྲུ་གཟིངས་དེ་རྡུང་ཁ་རོ་ཐེབས་གང་ལྟར་ཕར་རྙོག་དྲ་ཞིག་གང་ལྟར་དེའི་སྐབས་སུ་བྱུང་བ་རེད་བ། འོ་དེ་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་མདང་དགོང་བའི་ཌེན་གྱིས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་དེ། གང་ལྟར་ཧྥི་ལི་པིན་དང་ད་ཨ་རི་གཉིས་ཀྱི་གང་ལྟར་འབྲེལ་བ་དེ་རྦད་དེ་ཞེ་པོ་ཞིག་དམ་ཟབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཧྥི་ལི་པིན་གྱི་བདེ་སྲུང་སྲུང་སྐྱོབ་བྱེད་ཀྱི་ད་ལས་འགན་དེ་གང་ལྟར་ཨ་རི་ག་དུས་ཡིན་ན་གང་ལྟར་རྦད་དེ་དྲན་པ་བརྗེད་ཀྱི་མ་རེད་མདོག་མདོག་ཡིན་ནའང་རེད། ཡང་མ་གང་ལྟར་དེ་གི་ལས་འགན་དེ་གང་ལྟར་ད་སྔོན་མ་ཡང་ད་1900་ཕལ་ཆེར་70་རེད། དེ་སྐབས་སུ་གང་ལྟར་ཁོ་གཉིས་ཆིངས་བཞག་རེད་བ། འོ་དེ་ཆིངས་དེ་ན་ག་རེ་ཡོད་ནང་ད་གི་གང་ལྟར་ཨ་རི་གིས་བྱེད་ཀྱི་རེད་ཟེར་གང་ལྟར་གསལ་བོ་གསལ་རྐྱང་མདང་དགོང་ཐོག་ཅིག་ལབ་ཀྱི་རེད་བ། ད་དེ་ཆིངས་དང་རྡོག་རྡོག་ག་རེ་བྲིས་རེད་ཟེར་ན་གང་ལྟར་གལ་སྲིད་ད་ལྟ་ཧྥི་ལི་པིན་དང་ཨ་རི་སུ་ཞིག་རྒྱལ་ཁབ་སུ་ཞིག་ལ་གང་ལྟར་ད་རྒྱལ་ཁབ་གཞན་མ་ཞིག་བཙན་འཛུལ་བྱས་པ་ན་དེའི་སྐབས་སུ་གང་ལྟར་རྒྱལ་ཁབ་གཞན་མ་དེ་གང་ལྟར་རོགས་པ་ལ་ཡོང་དགོས་རེད་ལབ་ནས་དེ་རིགས་ཀྱི་ཆིངས་བཞག་རེད་བ། འོ་དེ་གང་ལྟར་ཆིངས་ནང་དུ་བྱེད་ཀྱི་རེད་གང་ལྟར་ཕར་ད་ཅིག་བའི་ཌེན་གྱི་སྐད་ཆ་རེ་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ཁོ་གཉིས་ད་ལྟ་ཞི་ཅིན་ཕིང་དང་བའི་ཌེན་ཐུག་པ་དང་ཡང་དེ་གང་ལྟར་ཁག་པོ་རོགས་ཅིག་བྱས་འདུག་རེད་བ། དེ་ནས་དཔེར་ན་ད་ལྟ་མདང་དགོང་དུ་བའི་ཌེན་གྱིས་དེ་སྐད་ཆ་དེ་བཤད་ཚར་རེད་རྗེས་ད་ག་རང་ད་ལྟ་རྒྱ་ནག་གིས་འདི་ལ་ལམ་སང་ཡང་ལན་གྱི་ཟུར་རྒྱག་ལན་ག་རེ་རྒྱག་ས་གང་ལྟར་ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ད་ཨ་རི་ཁྱེད་ན་དེ་རེད་ད་ང་ཚོ་ག་རེ་ཟེར་དེ། ལྷོ་རྒྱ་ནག་རྒྱ་མཚོ་གི་ས་ཁུལ་མངའ་སྡེ་དང་ས་ཁུལ་ཚོ་ལ་གང་ལྟར་དེ་ཐེ་ཇུས་བྱས་དེར་ཐོབ་ཐང་འགྲོ་ཡ་མ་གཏོགས་ཡིན་ན་རེམ་དེ་ཚོ་བྱས་པ་ན་གང་ལྟར་དཀྲུག་ཤིང་རྒྱག་མཁན་འདྲ་བོ་ཅིག་རེད་འདུག་དེ་རེད་གང་ལྟར་ཕར་ལན་སོགས་ཤིག་གང་ལྟར་ཅིག་རྒྱབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་བའི་ཌེན་དང་ཞི་ཅིན་ཕིང་ཐུག་པ་དང་ཡང་ཏིག་ཁག་པོ་འདྲ་བོ་ཅིག་ཆགས་ཤག་རེད་བ། ད་ཡིན་ན་ཁག་པོ་ཆེད་དུ་ལ་ཡང་རྦད་དེ་ཐུག་མ་ཐུབ་པ་དེ་ད་གལ་མ་རེད་བ། ད་དེ་ང་ཚོ་ཡང་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡའི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེམ་ད་ང་ཚོ་ཝང་དབྱི་དང་ད་ང་ཚོ་དེ་བའི་ཌེན་ཁ་ས་ད་དེ་ད་ལྟ་དེ་བའི་ཌེན་དང་ཞི་ཅིན་ཕིང་ཐུག་པའི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།